ཚེ་སྐྱིད་སྒྲོལ་དཀར་ཡིན། ང་ནིའུ་ཡོག་ཇེག་སན་ཧའི་ཊི་ལ་བསྡད་ཀྱི་ཡོད། ཁྱེད་རང་ལོ་ག་ཚོད་ཡིན་ན། ང་ལོ་9་ཡིན། ངའི་མིང་ལ་བདེ་སྐྱིད་ཚེ་བརྟན་ཟེར་གྱི་ཡོད། ང་ལོ་9་ཡིན། ང་བསྡད་ས་ཀལ་གྷ་རི་ནང་ཡིན། སྐུ་ཁམས་བཟང་། ངའི་མིང་ལ་བདེ་ལྡན་ཆོས་འཛོམས་ཟེར་གྱི་ཡོད། ང་ལོ་10་ཡིན། ངའི་སྐྱེས་ས་ནིའུ་ཡོག་ལ་རེད། ཡིན་ནའི་ང་ཚོ་ད་ལྟ་ནིའུ་ཇར་སི་ལ་བསྡད་ཀྱི་ཡོད། ང་ལོ་རིམ་ལྔ་པ་ལ་འགྲོ་གི་ཡོད། བཀྲ་ཤིས་བདེ་ལེགས། ངའི་མིང་ངག་དབང་ཚེ་རིང་ཡིན། ང་ལོ་11་ཡིན། ང་བསྡད་ས་ས་གནས་ཁལ་གྷ་རི་ཨལ་བར་ཊ་ལ་བསྡད་ཀྱི་ཡོད། བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་བདེ་སྐྱིད་སྒྲོལ་མ་ཚང་ཡིན། ང་ལོ་6་ཡིན། ང་ཤི་ཀ་གོ་ལ་བསྡད་ཀྱི་ཡོད། སྐུ་ཁམས་བཟང་། ངའི་མིང་ལ་ཞི་བ་གཡང་འཛོམས་ཟེར་གྱི་ཡོད། ང་ལོ་14་ཡིན། ང་ལོ་རིམ་བརྒྱད་པ་འགྲོ་གི་ཡོད། ངའི་སྐྱེས་ས་དེ་ནིའུ་ཡོག་རེད། བྱས་ནས་ང་ད་ལྟ་ནིའུ་ཇར་སི་བསྡད་ཀྱི་ཡོད། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་བསྟན་འཛིན་ཚེ་རིང་ཡིན། ང་ཨ་རིའི་རྒྱལ་སའི་མངའ་ཁུལ་ས་གནས་ཝིར་ཇི་ནི་ཡ་ལ་བསྡད་ཀྱི་ཡོད། བཀྲ་ཤིས་བདེ་ལེགས། ང་རྣམ་སྲས་གླིང་བེན་ཇི་མིན་ཡིན། ང་ཨ་རིར་སྐྱེས་པ་ཞིག་ཡིན། ང་ལོ་5་ནས་བོད་སློབ་གྲྭར་ཕྱིན་པ་ཡིན། ང་ད་ལྟ་ཨ་རིའི་རྒྱལ་སའི་བོད་སློབ་གྲྭར་འགྲོ་གི་ཡོད། ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་རྒྱལ་སྤྱི་ལྷ་མོ་ཡིན། ང་ད་ལྟ་ཁེ་ན་ཊི་ཀཊ་ལ་སྡོད་ཀྱི་ཡོད། བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་ཆོས་སྐྱིད་འཇམ་དབྱངས་ཡིན། ཨ་ནི་ང་ད་ལྟ་ཤི་ཀ་གོ་ནས་སྐྱེས་ནི། ཨ་ནི་ད་ལྟ་ཤི་ཀ་གོ་ལ་བསྡད་ཡོད། ངའི་སློབ་ཚན་དགའ་ཤོས་དེ་དེབ་ཀློག་ཡ་ཡིན། ག་ཤིན་ལ་ག་ང་དེབ་ཀློག་དུས་ཙམ་ལ་ང་ཟམ་ཅིག་བཞག་ཐུབ་ཀྱི་མི་འདུག་ང་དབྱིངས་ཡོད་ཡོད་འདུག་དེབ་ཀློག་དུས་ཙམ་ལ་མགོ་ནས་ཀློག་དུས་ཙམ་ལ་ང་མཐའ་མ་ལ་ག་ཆགས་ཀྱི་ཡོད་ན་བསམ་བསྡད་ཀྱི་འདུག་དངངས་སྐྲག་ལངས་ཀྱི་འདུག་ང་། གཉིས་པ་དེ་ལ་ང་དེབ་ཀློག་དུས་ཙམ་ལ་ང་ཚིག་འདི་ཡག་ག་ཤེས་ཀྱི་འདུག་དེབ་ག་ཚོད་ཀློག་ན་ཡང་ཚིག་ཡག་ག་ཡག་ག་འགྲོ་གི་འདུག་ང་། ཨ་ནི་ང་རྒྱ་གར་ལ་ཕྱིན་པ་ཡིན། ཨ་ནི་རྒྱ་གར་ཁྱེད་རང་ ཐེངས་དང་པོ་ཕྱིན། ཨ་ནི་རྒྱ་གར་དེ་ག་འདྲས་རེད་འདུག་རྒྱ་གར་ལ་མི་མང་པོ་དཔེ་འདུག་འཁྲུག་པོ་དཔེ་འདུག་ཨ་ནི་ས་ཆ་གང་ཡ་མོ་ཊ་བྱས་བ་ཕྱུགས་བྱས་ཁྱི་བྱས་ཚང་མ་མཉམ་དུ་འགྲོ་གི་འདུག་ང་བོད་པའི་ཁ་ལག་དགའ་པོ་མང་པོ་ཞིག་ཡོད། ང་སྤགས་དང་ཇ་མདོག་དང་ཤ་མོག་མོག་དང་ཤ་བག་ལེབ་དང་ཨེ་འདྲ་སོགས་གང་ག་ལ་དགའ་པོ་ཡོད། ཨ་ལས། ཨ་ནི་དེ་ནས་ད་ལྟ་ཅིག་གིས་ཁྱེད་རང་ནམ་རྒྱུན་ཅིག་ཁ་ལག་ཅིག་ཞོགས་ཀས་དང་དེ་འདྲས་མང་ཆེ་ག་རེ་ཟ་གི་ཡོད། མང་ཆེ་ང་ཞོགས་ཀས་ཇ་མདོག་དགའ་པོ་ཡོད། ཨ་ལས། ཨོ་ཨ་ལས། ཇ་མདོག་ལ་དགའ་པོ་ཡོད་པས། ཨོ། ཨ་ལས། ཨ་ནི། ད་རེས་ངས་ཁྱེད་རང་ཚོ་ལ་ཇ་མདོག་བཟོ་སྟངས་སྤྱན་འབུལ་ཞུས་གནང་གོ། ང་པཱ་ལགས་དང་ཨ་མ་སུ་དུས་ཚོད་ཁོམ་ནའང་བོད་པའི་སློབ་གྲྭ་ལ་སྐྱེལ་གྱི་རེད། ང་ཚོའི་བོད་པའི་སློབ་གྲྭ་ཆུ་ཚོད་10་པ་ནས་ཆུ་ཚོད་3་པ་བར་དུ་ཡོད་རེད། ཨ་ནི་ང་ཚོ་བོད་པའི་སློབ་གྲྭ་སླེབས་ས་དང་ང་ཚོ་རྒྱ་ལུ་གང་བློ་མ་ཨ་ནི་སུམ་ཅུ་པ་ཚང་མ་སྐྱོར་གི་རེད། ཨ་ནི་འདི་སྐྱོར་ས་ནས་ང་ཚོ་འཛིན་གྲྭ་ནང་འགྲོ་གི་རེད། ང་ཚོ་འཛིན་གྲྭ་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་བར་དུ་ཡོད་རེད་བོད་པའི་སློབ་གྲྭ། ཨ་ནི་ང་འཛིན་གྲྭ་ལྔ་པ་ཡིན། ངའི་རྒན་ལགས་ཀྱི་མིང་ལ་རྒན་བདེ་ཆེན་རྡོ་རྗེ་ལགས་རེད། གང་གི་ཡོད། ཨ་ནི་ལ་ངས་ཆུ་གི་ས་ཁ་གི་དུག་ལོག་གྱོན་གྱི་ཡོད། ཨ་ནི་ལ་ང་སོ་བཀྲུ་གི་ཡོད། འདི་ལ་གདོང་པ་བཀྲུ་གི་ཡོད། ཨ་ནི་ལ་ཇ་མདོག་ཟ་ཡི། པཱ་ལགས་ཀྱིས་ཇ་མདོག་བཟོས་ནས་ང་ཇ་མདོག་ཟ་ཡི་ཡོད། རྗེས་ལ་ང་དང་ཨ་མ་ལགས་ང་ཆུ་གི་ས་ས་ལ་འགྲོ་གི་ཡོད་རེད། མིང་ལ་གོལ་ཌི་ཕིཤ་རེད། ཨ་ནི་ང་སུ་ཝིམ་འགྲོ་ཚར་ནས་ང་ཚོ་ཀུ་མཱན་ལ་འགྲོ་གི་ཡོད་རེད། ཀུ་མཱན་ལ་ང་ཚོ་ཨང་རྩིས་དང་ཨིན་ཇི་ཁ་ཅིག་ཀློག་བསྡད་ཡོད་རེད། རྩིས་དེ་ང་ཚོ་དེ་འདི་སྒང་ནས་ཤོག་སྒང་ནས་གྲངས་ཀ་ཡོད་རེད་བ། གྲངས་ཀ་དེ་ད་ལྟའི་ཤོག་དེ་ཤོག་བུ་ནང་བླུགས། ཨེ་ནས་ཆུང་ཆུང་ཞིག་དང་། ཨེ་ནས་མར་བདག་པོ་རེད། ང་ད་ལྟ་ཤོབ་བཤད་ཤེས་ཀྱི་མེད། ཨ་ལས། རང་ད་ལྟ་ཤོབ་བཤད་ཤེས་ཀྱི་མེད་པས། ཨོ་ཕྱི་ནས་ང་སྦྱང་གི་ཡོད། ཨ་ལས། ཨོ་ཤོབ་བཤད་སྦྱང་བྱས། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་དང་པོ་གསུང་ཡ་དེ་བདེན་པ་བཞི་རེད། བདེན་པ་བཞི་དེ་སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་པའི་བདེན་པ་དང་ལམ་གྱི་བདེན་པ། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་བདེན་པ་བཞི་དེ་ང་ཚོ་ཤི་གནས་སྐབས་ནས་སངས་མ་རྒྱས་བར་དུ་ཉམས་ལེན་བྱས་ཐུབ་ན་གསུངས་པ་རེད། ཡིན་ནའི། སློབ་ཕྲུག་ཅིག་གི་མི་ཚེ་ནང་ཕར་སྦྱར་བ་ཡིན་ན་ད་སྡུག་བསྔལ་བདེན་པ་དེ་ང་ཚོ་སློབ་སྦྱོང་ཡག་པོ་མ་ཤེས་པའི་སྡུག་བསྔལ། ཡིག་རྒྱུགས་ཡག་པོ་མ་ལོན་པའི་སྡུག་བསྔལ། ཕ་མ་མཉམ་དུ་འབྲེལ་བ་ཡག་པོ་མེད་པའི་སྡུག་བསྔལ། གྲོགས་པོ་གྲོགས་མོ་མཉམ་དུ་འཆམ་པོ་མེད་པའི་སྡུག་བསྔལ། ད་སེམས་ལ་བུ་སྡུག་གི་རིགས་ཚང་མ་ང་ཚོ་སྡུག་བསྔལ་རེད། ད་རིང་ང་གཟའ་ཉི་མ་བྱས་ཀྱི་སློབ་གྲྭ་ཡོད་མ་རེད། ཡིན་ནའི་ང་དམིགས་བསལ་འཛིན་གྲྭ་ཞིག་འགྲོ་བ་རེད། ཨ་ལས། དམིགས་བསལ་འཛིན་གྲྭ་དེ་ག་རེ་རེད། བུ་ག་རེ་ཆེད་དུ་རེད། མཐོ་རིམ་སློབ་གྲྭ་འགྲོ་ཡ་གྲ་སྒྲིག་བྱས་རེད། ཨ་ལས། བུ་ཕ་གིའི་སློབ་སྦྱོང་ཆུ་ཚོད་ག་ཚོད་གནང་དགོས་རེད། སློབ་སྦྱོང་ཆུ་ཚོད་3་ཞོར་རེད། ཨ་ལས། བུ་སློབ་སྦྱོང་ཧུར་ཐག་གནང་ཨ། ལགས་སེ་རྨོ་ལགས། ང་སློབ་སྦྱོང་ཧུར་ཐག་བྱེད་ཡས། ང་བོད་ཡིག་དང་བོད་སྐད་སྦྱང་གི་ཡོད། གཟའ་ཉི་མ་རྟག་པར་ང་བོད་སློབ་གྲྭ་འགྲོ་གི་ཡོད། རྨོ་ལགས་ག་རེ་གནང་གི་ཡོད། ཡིན་ནའི་ཡང་ད་ད་ལྟ་དང་ནི་མ་འོངས་གཞོན་སྐྱེས་ཚོའི་ ཨ་ནི་བོད་སྐད་མ་ཤེས་ན་ང་ཚོ་བོད་པའི་ཨ་ནི་བོད་པའི་སྐད་དེ་ཉམས་པ་དང་ང་ཚོ་བོད་པའི་ཨ་ནི་མི་རིགས་ཀྱི་ངོ་བོ་དེ་ཨ་ནི་བརླག་ཉེན་ཁ་དཔེ་མཐོང་གི་འདུག་ཨ་ནི་བྱས་ཙང་ད་ང་ཚོ་བོད་པའི་བོད་སྐད་མ་བརླག་དེ་ཨ་ནི་ང་ཚོ་ཕ་མ་ཚོས་འགན་འཁྱེར་ནས་ཕྲུ་གུ་ཚོའི་ཡིད་ལ་ཨ་ནི་དཔེ་གལ་ཆེན་པོ་མཐོང་གི་འདུག་གཟའ་ཉི་མ་ལ་ཨ་ནི་བོད་ཡིག་འཛིན་གྲྭ་ལ་འགྲོ་དགོས། བོད་པ་སྐད་ཆ་བཤད་སྟངས་ཡག་རོ་ག་འདྲས་བཏང་དགོས་ཡོད་མེད། ཨ་ནི་ཀློག་སྟངས་ག་འདྲས་ཡག་པོ་བཏང་དགོས་ཡོད་མེད་ཚང་མ་བསླབ་ཀྱི་རེད། ང་ཚོ་རྒན་ལགས་ཡིན། ངའི་རྒན་ལགས་མིང་རྒན་དར་རྒྱས་ལགས་རེད། ཨ་ནི་འཛིན་གྲྭ་བསླབ་ཚར་དུས་སྐབས་སུ་ཨ་ནི་ང་ཚོ་ད་ལྟ་རོལ་ཆ་བཏང་ཡས་བསླབ་ཀྱི་རེད། ཨ་ནི་གཞས་འཁྲབ་ཡས་ཞབས་བྲོ་ཡས་བསླབ་ཀྱི་རེད། ང་ཚོ་ད་ལྟ་གོང་ས་མཆོག་གི་འཁྲུངས་སྐར་ལ་ཨ་ནི་ང་ཚོ་མེ་ཌི་སན་དང་མི་ནི་སོ་ཊ་མཉམ་པོ་འགྲན་བསྡུར། གཞས་འགྲན་བསྡུར་ཡོད་རེད། རྐང་རྩེད་སྤོ་ལོ་འགྲན་བསྡུར་ཡོད་རེད། ཨ་ནི་རོལ་ཆ་ཡི་འགྲན་བསྡུར་ཡོད་རེད། སྐྱབས་མགོན་རིན་པོ་ཆེའི་བཀའ་སློབ་ཉན་ནས་ཨ་ནི་ག་ཚོད་ཐུབ་ཐུབ་ཉམས་ལེན་བྱེད་ཀྱི་ཡོད། ཨ་ནི་དཔེ་ཕན་ཐོགས་པོ་བྱུང་སོང་། ད་ངའི་སློབ་ཕྲུག་གྲོགས་པོ་གྲོགས་མོ་ཚོ་ཁྱེད་རང་ཚོས་ཚོད་ལྟ་ཅིག་གནང་དང་། འོ་ཐུགས་རྗེ་གནང་།